འདི་ལས་མ་བསྡད་ན་རོ། ཡར་ལངས་ཐུབ་མི་འདུག། आपको मेरा बेटे के लिए इतना बड़ा हेल्प किया। मैं बहुत मुसीबत में था, तो आप लोग ने इतना बड़ा हेल्प कर रहा है, तो ये शायद ज़िंदगी भर भी मैं ये ऋण आप लोग को चुका नहीं सकूँगा। इसके लिए बहुत बड़ा, बहुत, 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 बहुत। རྡ་རམ་ས་ལ་ནས་མདང་དགོང་ཡང་འདི་ལ་སོ། ཁྱེད་རང་ལྡེ་ར་ལྡུན་ལ་བསྡད་ཡིན་ལ་སོ། ཁྱེད་ནང་སྐལ་བཟང་ཕུན་ཚོགས་ལགས། ཨའོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་བརྙན་ཐུང་འདི་ག་རེ་ཡིན་ལབ་ན། ད་ལྟ་ཁ་སང་ཟླ་བ་གཅིག་སྔོན་ལ་ད་ལྟ་ཤི་ལོང་ལ་ད་ལྟ་བོད་པ་ཕྲུ་གུ་གཅིག་དངོས་གནས་དཀའ་ངལ་ཡོད་སྤྲད་དེ་ཤི་ར། ཨ་ནི་འདི་གི་ད་ལྟ་ལྟ་རྟོག་བྱེད་མཁན་ད་ལྟ་ཡུ་ཊུབ་པར་ད་ལྟ་བསྟན་ཟླ་བ་ལབ་ནི་ཁོ་རང་ཕོ་གསར་ཞིག་འདུག་ཨ་ནི་ཁོ་རང་གིས་ཁ་སང་ད་ཕལ་ཆེར་བརྙན་ཐུང་མང་ཆེ་མཐོང་ཡོད་ཀྱི་རེད་བ། དེ་ད་ལྟ་བོད་པ་ཕྲུ་གུ་ནད་པ་ཆགས། ད་ལྟ་ནད་པ་དེ་རེད་བ། ཨ་ནི་ད་ལྟ་ཡུ་ཊུབ་པར་བསྟན་ཟླ་བ་རེད། ཨ་ནི་ཤི་ལོང་གི་ཅིག་རེད་བ། ཁོ་རང་གིས་ལྟ་རྟོག་བྱེད་དེ་བཞག་ཨ་ནི་ད་ད་ལྟ་དུས་ཚོད་ལ་དཔེ་ཡག་པོ་དྲག་དེ་ཤི་རེད་བ། ཁ་སང་འགོ་དུས་སི་ཊར་ཊིང་དུ་ད་ཧང་སང་ཡ་ཡོད་གཞན་ཚོ་འདུག་རེད་བ། ཨ་ནི་ཅིག་ག་རེད་བ་ད། སྨན་ཁང་ལ་མཐོང་དུས་དེ་དཀོན་མཆོག་གསུམ་སེམས་པ་སྐྱོ་ཡ་འདྲ་ཞིག་མཐོང་སོང་། ཕལ་ཆེར་བརྙན་ཐུང་ཚང་མ་གིས་གཟིགས་ཡོད་ཀྱི་རེད་བ། དེ་བརྙན་ཐུང་དེ་ཨ་ནི་ད་ལྟ་ད་བརྙན་ཐུང་འདི་ང་ཁ་སང་མཐོང་བ་དང་ལམ་སང་འོ་ར་ངས་ཨ་ནི་ཁོ་རང་ལ་འབྲེལ་བ་བྱས་བྱུང་ར། ཤི་ལོང་གི་ཡུ་ཊུབ་པར་ཁོ་རང་བསྟན་ཟླ་བ་མཉམ་དུ་སྐད་བཤད་བྱུང་། ཨ་ནི་དངོས་གནས་ཀྱི་སེམས་པ་སྐྱོ་བོ་ཞེ་པོ་ཞིག་མཐོང་སོང་། ཨ་ནི་ད་ལྟ་ངེད་ཀྱིས་ཁོ་ལ་དངུལ་གྱི་འདི་རོགས་པ་པེ་ཤ་འདི་རོགས་པ་བྱེད་དགོས། ཨ་ནི་ངས་ཁྱོད་ལ་བཏང་འོང་ན་འགྲིག་རེད་ལབ་པ། ཁ་སང་ངས་སྔོན་མ་ང་ལ་ཨ་ནི་རྒྱ་གར་གྱི་པེ་ཤ་ངས་རྒྱ་གར་གཞིས་ཆགས་ཀྱི་རྒྱ་གར་སྐྱོ་བོ་ཅིག་ལ་རོགས་པ་བྱས་བྱས་པེ་ཤ་ཏིས་ལྷག་བསྡད་རེད། ཁོ་རང་ལ་རྒྱ་གར་སྐྱོ་བོ་དེ་ལ་དཔེ་ཤེས་ཀྱི་ཤེས་ཀྱི་རེད། ད་ངས་གཞིས་ཆགས་དེ་རོ་ཕལ་ཆེར་ཧ་གོ་ཡོད་རེད། རྒྱ་གར་ཁྱོད་རང་ཚོས་བརྙན་ཐུང་མང་ཆེ་གཟིགས་ཡོད་རོ། ངས་ཡིད་ཆེས་དེ་རོ། རྒྱ་གར་སྐྱོ་བོ་ཡོད་རོ། ཁོ་རང་ཡང་བད་ཁོ་ར་ཤེས་ཀྱི་ཤེས་ཀྱི་ལ་ངས་ཟླ་བ་གསུམ་བཞི་ཅིག་སྨན་ཁང་ལ་རོགས་པ་བྱས། འདི་རྗེས་ལ་སྨན་ཁང་ནས་ཚུར་ཡག་པོ་དྲག་ཁང་པ་བརྒྱབ། ཚོང་ཁང་བརྒྱབ། ཚོང་ཁང་ནང་ཅ་ལག་བླུགས། ཚང་མ་འབོལ་འབོལ་ལྷོད་ལྷོད་བྱུང་རོ། ཁོ་རང་ལ་ཧ་ཧ་ཏག་ཏག་ད་ད་ལྟ་ངའི་ད་ལྟ་ནད་པ་འདི་གཞིས་ཆགས་ལ་རོ། ཁོ་རང་གི་གའུ་ན་ནི་ཁོ་རང་ཡག་ཤོས་དང་དྲག་ཤོས་འགྲོ་མི་ཚང་ཡག་ཤོས་འགྲོ་ཆ་དེ་ད་ཁོ་རང་གཅིག་པུ་དེ་རོ། ཁོ་རང་ལ་འབོལ་འབོལ་ལྷོད་ལྷོད་བྱུང་བྱས་དངུལ་འདི་ད་ག་སྔོན་མ་ང་ལ་པེ་ཤ་ལྷག་རྒྱུ་བརྗོད་རོ། སྔོན་མ་འོ་དེ་རྒྱ་གར་དེ་གི་ཆེ་ངའི་གི་དངུལ་བཏང་མཁན་ཤུགས་ཆེན་པོ་ད་ཤུགས་ཆེ་བཏང་མཁན་ཤུགས་ཆེ་གི་ག་ལ་ལབ་ན་ཁོ་རང་ལ་ཚང་མ་སྤྲད་དགོས་ཡ་མེད་རེད། ཁོ་རང་ལ་ཨ་ནི་པེ་ཤ་ཁོ་རང་ལ་འབོལ་འབོལ་ལྷོད་ལྷོད་བྱུང་སོང་ས། ཁོ་རང་ལ་སྨན་ཁང་ནས་ཡག་པོ་དྲག་ནས་སླེབས་ཡོད་རེད། ཚོང་ཁང་བརྒྱབ་ཡོད་རེད། ཁང་པ་བརྒྱབ་ཡོད་རེད། ཚོང་ཁང་ནང་ཅ་ལག་བླུགས་ཡོད་རེད། བེང་ལ་FD བཞག་ཡོད་རེད། ཚང་མ་བྱས་བྱས་པེ་ཤ་ཏིས་ལྷག་ཡོད་རེད་ད་ང་ལ་རོ། འདི་བརྙན་ཐུང་ཕལ་ཆེར་ན་ཡིན་ལོ་གི་བརྙན་ཐུང་གཟིགས་ན་ཁྱོད་རང་ཚོ་འདི་ནང་ལ་པེ་ཤ་ག་ཚོད་བླངས་མེད་ཌི་ཊེལ་ཚང་མ་ཡོད་རེད། ད་འདི་ནང་ལ་པེ་ཤ་སྔ་ཕྱི་བར་ཚོ་འགྲོ་ས་མེད་རོ། ད་འདི་ང་ལ་པེ་ཤ་ཏིས་ལྷག་ཡོད་རེད། ཨ་ནི་འདི་པེ་ཤ་འདི་གི་ད་ད་ལན་ང་ཤི་ལོང་ལ་ད་བོད་ཕྲུ་གུ་ཅིག་དཀའ་ངལ་ཞུ་སྤྲད་འདུག་ད་ད་དངོས་གནས་ཁོ་རེ་བསྟན་ཟླ་བ་ཡི་བརྙན་ཐུང་བཟོས་བཞག་ངས་འདི་མཐོང་སོང་རོ། ལམ་སང་ང་འབྲེལ་བ་བྱས་བྱུང་རོ། ཨ་ནི་ངས་ཡི་ད་པེ་ཤ་འདི་སྔོན་མ་ནི་ན་ཡིན་ལོ་ནི་ངས་ད་ལྟ་དུས་རོ། པེ་ཤ་འདི་ད་ངས་འདི་པེ་ཤ་འདི་སུ་ལ་བཏང་དགོས་འདུག་ང་མ་བཏང་བ་མེད། མ་འདི་མ་སྤྲད་པ་མེད་རོ། ལྟ་དུས་ད་ངས་སུ་ལ་སྤྲད་དགོས་འདུག་དངོས་གནས་ཀྱི་དཀའ་ངལ་སྤྲད་ས་ཞིག་ལྟ་གི་ཡོད་རོ། ཆང་ཁ་བཅུག་མཁན་དང་ཕོན་ལེན་ཕོན་ལེན་མང་པོ་འདུག་ང་ལ་རོགས་པ་བྱེད་ད་ལབ་ཡ་འགྲོ་ད་ཅིག་ཨེ་འདི་ང་ཡིད་ཆེས་ལི་ཡིད་ཆེས་ལི་མི་འདུག་རོ། ཨེ་འདི་ཁ་ཤས་ཀྱིས་ང་ལ་པེ་ཤ་བཏང་ད་ང་དཀའ་ངལ་ཞུས་ལ་པར་བཏང་བརྙན་ཐུང་བཏང་ད་ལབ་ན་བཏང་མི་འདུག་རོ། ཨེ་འདི་ཕོན་ཅིག་དགོས་རོ། ཝོའི་སི་མེ་སེ་ཇི་འགྲོ་མང་པོ་ལི་འདུག་རོ། ཨེ་འདི་ང་ཡིད་ཆེས་བྱེད་ཐུབ་མི་འདུག་ད་ལན་ངས་ཀྱི་ད་ལྟ་ཤི་ལོང་གི་ཕྲུ་གུ་ད་ལྟ་བསྟན་ཟླ་བ་གི་ད་ལྟ་བོད་པ་ཕྲུ་གུ་དེ་རོགས་པ་བྱེད་ཚུལ་མཐོང་རོགས། དངོས་གནས་ཧང་སང་ཡ་སེམས་པ་ཡོད་སྐྱོ་སོང་། ད་བྱས་ལམ་སང་ངས་དེ་སྐྱེ་དམན་ཡང་གཉིས་ལྟ་བ་དེ་ངས་ཉི་མ་གཉིས་རྗེས་ལམ་སང་ངས་ཕོན་བཏང་ཡིན་པ། བསྟན་ཟླ་བ་ཕོན་བཏང་ཡིན། ད་ངས་དངུལ་དེ་ཁྱོད་རོགས་པ་བྱེད་དགོས། ཁྱོད་རང་དགོས་ཡ་ཡོད་ན་ངས་རོགས་པ་བྱེད་དགོས་ལབ་པ། ཨ་ནི་ཁོ་རང་གིས་ད་ལྟ་དངུལ་ཁབ་སུ་རིང་བ་དགོས་ཡ་མི་འདུག་ཁོ་རང་གིས་ཁོ་རང་གྲོགས་པོ་ཤི་ལོང་ནང་ལ་ཁོ་རང་གི་གྲོགས་པོ་དེ་ཚོ་ནང་ནས་ཞལ་འདེབས་སློང་ཡིན་ལབ་སོང་། སློང་བྱས་པེ་ཤ་དེ་རག་སོང་། འདི་ང་བེད་སྤྱོད་བྱེད་ཀྱི་ཡིན་ལབ། ཨ་འདི་བེད་སྤྱོད་བྱེད་བྱས་འདི་རྗེས་ལ་ཨ་ནི་ཁོ་རང་ཤི་ལོང་མི་མང་ནས་ཞལ་འདེབས་སློང་བྱས་ཨ་ནི་འདི་ང་བེད་སྤྱོད་བྱས་ཡིན་ལབ་སོང་། ཨ་འདི་རྗེས་ལ་ཨ་ནི་མ་བཏང་བ་འདྲ་བྱས་ན་ང་ཁྱོད་ལ་ཕོན་བཏང་གི་ཡིན་ལབ་སོང་། ཨ་ནི་ཡིན་གཅིག་མིན་གཅིག་ཕོན་བཏང་རོགས་གྱིས་ང་ལ། ཨ་ནི་ཁྱོད་རང་དཀའ་ངལ་ཡོད་ན་པེ་ཤ་ང་ལ་ད་ཁྱོད་རང་མི་མང་ཚོ་ཞལ་འདེབས་མ་སློང་རོགས་གྱིས། ཞལ་འདེབས་ད་ང་ལ་པེ་ཤ་ཏིས་ལྷག་རྒྱུ་དེ་ངས་མི་མང་རང་གིས་ཞལ་འདེབས་གནང་བཞག་རྒྱུ་རེད་ལབ་རོ། ཁྱོད་རང་མི་མང་ཞལ་འདེབས་མ་སློང་སྔོན་ལ་དང་པོ་ངའི་པེ་ཤ་དེ་བེད་སྤྱོད་བྱེད་རོགས་གྱིས་ལབ་ཡིན། ཁོ་རང་ལ་ཁ་ཐུག་སྐད་བཤད་བྱུང་རོ། ཨ་ནི་ཡ་ཡ་འགྲིག་གི་རེད་ཐུགས་རྗེ་ཆེ་ལབ་སོང་། ཨ་འདུག་བྱས་ཁོ་རང་གིས་ད་ལྟ་ད་ཁ་སང་བརྙན་ཐུང་ནང་ལ་ ཁ་སང་ཉེ་ཆར་ཁོའི་བརྙན་ཐུང་ནང་བླུགས་འདུག་ཁོ་རང་ཧང་སང་ཡག་པོ་དྲག་བསྡད་ཤག་མི་ནད་པ་དེ་བི་རོ། ཨ་ནི་ཡར་ལངས་ནས་ཕར་ཚུར་འགྲོ་འདུག་ཨ་ནི་ཁ་ལག་ཟ་ཐུབ་འདུག་ཨ་ནི་ཕལ་ཆེར་དངུལ་དེ་ཁོ་རང་ཤི་ལོང་ནང་ནས་མི་མང་གིས་ཞལ་འདེབས་གནང་ནས་ཕལ་ཆེར་འགྲིག་འགྲོ་ཡོད་ཟེར་ཁོ་རང་ཡིན་རོ། ཨ་ནི་ང་ལ་ཕོན་འགྲོ་ཁ་སླེབས་མ་སོང་། འདུག་ཅེས་ངའི་ཤི་ལོང་ལ་ངའི་གྲོགས་པོ་ཞིག་ཡོད་རེད། ད་ཁོ་རང་ཡང་ཨོ་ལ་ལེ་རོ། ངའི་མིང་རོ་རེད་རོ། ཨོ་ལ་ཨོ་ལ་ལེ་རེད། ཁོ་རང་ཡང་མི་སྐད་བཤད་བྱུང་། ཨ་ནི་ཁོ་ཞིག་ད་ཁོ་རང་ད་བོད་པ་ཕྲུ་གུ་ནད་པ་འདི་ལ་ཀོ་ཟས་ཀོ་དྲག་ཤག་ངས་མཐོང་སོང་། ཡིན་ནའི་ཁོ་རང་དྲག་པ་འདྲ་བྱས་ནས་རྗེས་ལ་ཁ་ལག་ཡག་པོ་ཟས། ཨ་ནི་ཤིང་ཏོག་དང་ཨེ་འདི་ག་ས་ཅིག་ཡོད་ར། ད་ཁོ་རང་དྲག་ནི་སུ་གཟུགས་པོ་གསོ་ཡས་ལ་ཡག་ཅིག་ཟས་བཅད་དེ་ཚོ་ཡག་པོ་དགོས་ར། དེ་བྱས་ནས་ཁོ་རང་50000ཞིག་སྤྲད་ཤག་ར་བྱིས་ལ་ཡིན་པ། ཨ་ནི་ངས་ཁོ་རང་རང་ལ་པེ་ཤ་བཏང་བྱས་ཁོ་རང་གི་དངུལ་ཁོ་རང་ལ་སྐྱེད་ཀ་སྤྲོད་ར། ཨ་ནི་ད་ལྟ་བོད་པ་ཡུ་ཊུབ་པར་དེ་ལ་སྤྲད། ཨ་ནི་ཆ་ལ་ཁོ་ཚོ་ནད་པ་ལ་ཐུག་བྱས་ཨ་ནི་ནད་པ་ལ་ཐུག་བྱས་ཁོ་རང་གིས་ཨ་ནི་ཐུག་པ་ཅིག་ཁྱེར་འགྲོ་བྱེད་ལམ་པ། ཨ་ནི་འདུག་བྱས་ཁོ་རང་ཐུག་པ་འགྲོ་བྱེད་རོ། ཨ་ནི་དང་པོ་བརྙན་ཐུང་འདི་ཁྱོད་རང་གཟིགས་རོགས་བྱེད་རོ། ངས་བརྙན་ཐུང་ཏིས་ཅིག་ཁོ་ཚོས་ཁོ་ཡི་རྒྱ་ནས་ང་བཏང་ལ་བཞག་ལགས་སོ། དང་པོ་བརྙན་ཐུང་གཟིགས་རོགས་བྱེད་རོ། ཨ་ནི་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་འདི་ལྷ་དབང་ཚང་ཅིག་སླེབས་ཡོད་ར། ང་ཚོ་ཀོ་ལི་གྷལ་གྱི་ཡུ་ཊུབ་པར་སྐལ་བཟང་ཕུན་ཚོགས་ཨོ་ལགས་ཀྱིས་ཨ་ནི་ཁ་སང་ལྷ་དབང་ཆེད་དུ་ད་ཨ་ནི་ངའི་ད་ལྟ་ལྟ་དེ་བུ་མོ་ཅིག་མི་ནི་ད་ཁོ་ཚོ་གཉིས་ཆེད་དུ་ཡང་50000་50ཅིག་བསྐུར་སོང་ར། ཨ་ནི་ཁོ་རང་ལ་ཡང་དངུལ་འདི་ཁོ་རང་ནམ་རྒྱུན་དེ་འདྲ་མི་ཚོ་གིས་རོགས་པ་བྱེད་བསྡད་མཁན་དངུལ་དེ་འདྲ་ཁ་ཤས་ཤིག་ཡོད་ལབ་བྱས། ཨ་ནི་འདི་ཁོ་ལ་ཡང་50000ཅིག་སྤྲད་རོགས་བྱེད་ལབ་སོང་ར། སྐལ་བཟང་ཕུན་ཚོགས་ཨོ་ལགས་ཀྱིས་ཁྱེད་རང་ལ་ཡང་ཨ་ནི་དངུལ་ཅིག་བསྐུར་སོང་ར། སྒོར་མོ་50000ཅིག་བསྐུར་སོང་ར། སྒོར་མོ་50000ཅིག་ད་འདི་ད་ལྟ་ངས་ཁོ་རང་ལག་པ་ལ་ཡང་སྤྲད་ཀྱི་མེད་ར་བ། འདི་ངས་དངུལ་50000དེ་ང་བསྟན་འཛིན་ཟླ་བ་ལག་པ་ལ་ཡང་རྩིས་རྒྱག་བཞག་གི་ཡིན། ག་ཅི་བསྟན་འཛིན་ཟླ་བ་ལགས་ཀྱིས་ཁྱེད་རང་གི་ཨ་ནི་ཡང་སྨན་བཅོས་བྱས་དང་དེ་ཚོ་ག་ཅི་འགྲོ་སོང་ཆ་ཚང་ཅིག་ཁོ་གིས་རྩིས་རྒྱག་དགོས་རེད། ཁ་ལི་ཁེ་ངེད་ཀྱི་འདི་ལ་ཡ་འདི་ཨོ་ལགས་ཀྱིས་ཁྱེད་རང་ལ་ཡང་བསྐུར་སོང་ལོ། ཨ་ནི་སྐལ་བཟང་ཕུན་ཚོགས་ཨོ་ལགས་ལ་ཡང་ཐུགས་རྗེ་ཆེ་གནང་ཟེར་ལབ་ཡིན་ལོ། ཨ་ནི་ལྷ་དབང་གི་རྩིས་གཞི་དེ་ད་ལྟ་ཁོ་རང་དཔེ་ཡག་པོ་དྲག་བསྡད་ཤག་གཟུགས་པོ་དཔེ་ཡག་པོ་བཟོས་ཤག་ད་ཏིས་ཤིག་ད་ལྟ་གཟུགས་པོ་ནུས་སྟོབས་དེ་སླེབས་བསྡད་ཤག་ར། མཁྲིས་པ་དང་དེ་ཚོ་ཆ་ཚང་ཡག་པོ་ཞེ་དྲག་དྲག་ཤག་ཁྱེད་རང་མི་ཚང་མ་གིས་དངོས་གནས་ཁོ་རང་དཔེ་མ་སྲིད་ཁ་སང་ནི་མེ་སེ་ཇེས་མང་པོ་ཞིག་སླེབས་འདུག་ལོ། གཟུགས་པོ་བདག་པོ་ཡག་པོ་རྒྱག་ཨ་ནི་སེམས་ཤུགས་ཆག་མ་རེད་ཧང་ས། ཨ་ནི་དཔེ་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་མི་ཚོ་ལ། ཨ་ནི་ཚང་མ་ལ་ཡང་ཐུགས་རྗེ་ཆེ་གནང་ཞིག་ལབ་ད་དུ་ས་རེད། སྐལ་བཟང་ཕུན་ཚོགས་ལ་དཔེ་མ་སྲིད་ཐུགས་རྗེ་གནང་། ཡ་ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། ཡ་སྐལ་བཟང་ཕུན་ཚོགས་ལ་ཨ་ནི་ཁྱེད་ལབ་ཡ་ཡོད་པས་ལྷ་དབང་ལ། སྐལ་བཟང་ཕུན་ཚོགས་ལ་ཁ་ཤས་ཡུ་ཊུབ་ང་ལྟ་གི་ཡོད་ནམ་རྒྱུན། ཨ་ལས། ཨ་ནི་དཔེ་མ་སྲིད་ཐུགས་རྗེ་གནང་། ཨོ་ཡ་ཡ། ཨོ་ཁེ་ལྷ་དབང་། ཚང་མ་ལ་ལ་ཡ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཟླ་བ་ཡིན། ང་བསྡད་ས་ཤི་ལོང་ནས་ཡིན་ར། ཨ་ནི་ཁ་སང་ཉིན་གྱི་ད་རང་བོད་པ་ཕྲུ་གུ་ཅིག་ལྷ་དབང་དོན་གྲུབ་སྐོར་ལ་བི་ཌི་ཡོ་ཅིག་བཟོས་ཡིན་ར། རྣམ་པ་ཚོ་དེའི་བི་ཌི་ཡོ་དེ་གཟིགས་ཡོད་ཀྱི་རེད་ར། ཨ་ནི་དེ་དུས་བཟོས་ནི་ར། ཨ་ནི་ང་ལ་ཕའི་ནན་ཤལ་ས་པོར་ཊི་སྤྲད་མཁན་ལ་མང་པོ་བྱུང་སོང་། ཨ་ནི་ད་དེ་རིང་ང་ཚོ་སྐལ་བཟང་ཕུན་ཚོགས་ཨོ་ལགས་ཡོད་པ་དེ་ཡུ་ཊུབ་པར། ཁོང་གིས་50000ཅིག་བཏང་གནང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་བཏང་ས་དེ་བསྟན་འཛིན་ཉི་མ་ཕ་མས། ང་ཚོ་ཤི་ལོང་གི་ཡུ་ཊུབ་པར་ཅིག་ར། བསྟན་འཛིན་ཉི་མ་ཕ་མས་ཁོ་རང་གི་ལག་པ་དེ་རིང་འབྱོར་སོང་ལབ་ཡ་ཡིན་ར། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་བསྟན་འཛིན་ཟླ་བ་ལགས། ད་ལྟ་ལྷ་དབང་དོན་གྲུབ་ཀྱི་མེ་ཌི་ཀལ་ཀོན་ཌི་ཤན་འདི་གནས་སྟངས་འདི་ད་ག་འདྲས་འདྲ་ཞིག་འདུག་ད་ལྟ། ད་ཁོ་རང་གི་མེ་ཌི་ཀལ་ཀོན་ཌི་ཤན་དེ་ར་ད་དེང་སང་ད་ཡག་པོ་འདྲ་བོ་ཆགས་ཡོད་རེད་ཁོ་རང་ར། རྣམ་པ་ཚོས་ད་ངེད་ཀྱི་བི་ཌི་ཡོ་གཟིགས་ཀྱི་ཡོད་ན་ར། དེ་ལ་ར་ཚང་མ་ད་སྔོན་མ་ག་འདྲས་ཡོད་པ་དང་དེང་སང་ག་འདྲས་ཡོད་པ་ཁོ་རང་ཁྱད་པར་དཔེ་ཁོ་ཆེན་པོ་གཟིགས་ཀྱི་རེད་ར། ད་ཡིན་ན་ད་དེ་རིང་ཁོ་རང་ཡང་ཀོམ་པི་ལི་ཀེ་ཤན་འདྲ་བོ་ཅིག་སླེབས་སོང་ར། ཁ་སང་ག་རེ་ཟེར་དེ་ད་ཧབ་ཏ་གཅིག་སྔོན་ལ་ཁོ་རང་གི་གློག་པར་ཅིག་དེ་བྱས་རེད། ཨེགས་རེ། དེ་ལ་དེ་རིང་ཁོ་གི་འདི་ནི་ང་ཚོ་ཁ་ལག་ཟ་གི་ཡོད། ཁ་ལག་ཟ་དུས་ཀྱི་པའིབ་ཅིག་ཡོད། འདི་ལ་ཨེ་སོ་ཕ་གས་ག་ཅིག་ལབ་ཀྱི་འདུག་ཨེ་སོ་ཕེ་གས། དེ་ད་ཁོ་ཁ་ལག་མ་ཟ་སྔོན་མ་ནས་ཁ་ལག་མེད་ནས་ཁོ་དེ་ཤི་རིང་ཆགས་འདུག་ལབ་ཀྱི་འདུག་འདི་ཕལ་ཆེར་གཤག་བཅོས་བཏང་དགོས་ཡོད་འགྲོ་ཡིན་འདྲ་འདྲ་བོ་ཅིག་ལབ་སོང་ར། ད་འདི་ད་ལབ་མཁན་འདི་ལྷ་དབང་ཁོ་རང་གིས་ལབ་པ་རེད། ད་འདིའི་ཐོག་ལ་སང་ཉིན་ད་ང་ཚོ་སྐུ་ངོ་ལགས་བྱས། ང་ཚོ་ཅིག་གཞན་ཨེམ་ཆི་ལ་སྐད་ཆ་དྲིས། ག་འདྲས་འདྲ་བོ་ཆགས་ཀྱི་ལ་གྲོས་བསྡུར་འདྲ་བོ་བྱེད་དགོས་དྲན་བསྡད་ཡོད་ལགས་སོ། ད་སྤྱིར་བཏང་ནས་གཞན་པ་ཨ་ནི་འདི་མ་ཡིན་པ་གཞན་པ་ཁོ་རང་གི་གཟུགས་པོ་འཕྲོད་བསྟེན་དང་ཅིག་ཁ་ལག་ཟ་ཡ་དང་དེ་ཚོ་ཡག་པོ་ཟ་གི་ཡོད་ན། འདི་ད་དཔེ་མི་སྲིད་ཡག་པོ་ཟ། ད་སྔོན་མ་ཡིན་ན་ཁ་ལག་ཟ་ཐུབ་ཀྱི་ཡོད་མ་རེད་རོ། འདི་ནི་ད་ཡར་ལངས་ཐུབ་ཀྱི་ཡོད་མ་རེད། རྒྱགས་པ་བཅིངས་པ་ཚང་མ་ད་དེ་རང་བེད་ག་ལ་ཡོད་རོ། ད་དེང་སང་ཡིན་ན་ད་ཁ་ལག་སོ་སོ་རང་སོ་སོ་ཟ་ཐུབ་ཀྱི་འདུག་ཕར་ཚུར་ཞོགས་ཀས་ཡོད་མོར་ནིང་ཝོག་འགྲོ་གི་རེད་ཁོ་རང་། ཡག་པོ་ཆགས་འདུག་ཕྱི་ལོགས་ལྟ་དུས་ཙམ་པ་ཡག་པོ་ཆགས་ཡོད་དེ་འདྲ། ལགས་ལགས། ཨ་ནི་སྐད་ཆ་གཅིག་ལབ་སྙིང་བྲོ་སོང་ར། དམིགས་བསལ་འདི་ག་རེ་ཟ། ད་ང་ལ་དེ་བརྙན་ཐུང་འདི་གཟིགས་ནས་རྒྱབ་སྐྱོར་གནང་མཁན་དཔེ་མང་པོ་བྱུང་སོང་ར། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཨ་ནི་དམིགས་བསལ་གྱི་ར་ང་རང་ཚོ་ས་གནས་འགོ་འཛིན་བསམ་གཏན་ལགས་བྱས། ཨ་ནི་སྙིང་རྗེ་ང་ཚོ་ཨ་ཁུ་བུ་ཁོང་ཚོ་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། གཞན་པ་ད་ཡོད་ཡོད་ར། མཉམ་དུ་ངའི་གྲོགས་པོ་དེ་ཚོ་ཚང་མ་ས་པོར་ཊི་ནམ་རྒྱུན་ཡོད་ཡོད་རེད་ར། ཨ་ནི་ཚང་མ་ལོ་ད་ཤི་ལོང་མི་མང་ཚོ་ཆ་ཚང་ལོ་ལ་ར། ཨ་ནི་ས་པོར་ཊི་གནང་བ་འདི་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། སྐལ་བཟང་ཕུན་ཚོགས་ལགས་ལ་ཨ་ནི་བསྐྱར་དུ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཨོ་ལགས་སོ། ཐུགས་རྗེ་གནང་། ཨ་ནི་ འབྱོར་སོང་། ཐུགས་རྗེ་གནང་། ལགས་སོ། ཨ་ནི་བསྟན་འཛིན་ཟླ་བ་ཁྱེད་རང་ཚོ་གི་ཕྱག་ལས་གནང་མཁན་དེ་ལ་ཡ་ཧ་ལས་པའི་ཨ་ནི་བསྔགས་བརྗོད་མང་པོ་གནང་གི་འདུག་ཨ་ནི་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་ཡིན། ལགས་སོ། ཚང་མ་ལ་ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་གནང་། སྨོན་ལམ་རྒྱབ་རོགས་གནང་ཚང་མ་ལ་ར། རེད་རེད། ལགས་སོ། ད་ག་རང་། ལགས་སོ། ཐུགས་རྗེ་ཆེ་གནང་བསྟན་འཛིན་ཟླ་བ་ལགས། ལགས་སོ། བཀྲ་ཤིས་བདེ་ལེགས་ལྷ་དབང་། བདེ་པོ་ཡིན་པ། ཝོག་ཅིག་བསྡད་ཡ། ཝོག་ཅིག་ཡ། དཔེ་ཡག་པོ་དཔེ་ཡག་པོ། ཨ་ལེ། ལྷ་དབང་ཝོག་ཅིག་བསྡད་འདུག་ར། ཡར་མར་གོམ་པ་རྒྱག་འགྲོ་བསྡད་ད་དཔེ་ཡག་པོ། བོད་པ་ཁ་ལག་ཟ་ཡིན་འགྲོ་གི་བསྡད། ཐུག་པ་བཏུང་ཡིན་འགྲོ་གི་བསྡད། ཐུག་པ་བཏུང་གི་ཡོད། ཐུག་པ་བཏུང་གི་ཡོད། ཐུག་པ་བཏུང་ན་ཟེར་བ། འདི་སྐལ་བཟང་ཕུན་ཚོགས་ཀྱི་ཡོ། ཁྱེད་རང་སྐལ་བཟང་ཕུན་ཚོགས་སབ་ཅེ་ནལ་ལྟ་གི་ཡོད་ལ་ཡིན་པ། སྐལ་བཟང་ཕུན་ཚོགས་སབ་སི་ཀ་རེབ་བྱེད་ཡོད་ར། ངོ་ཤེས་ཀྱི་ཡོད་སྐལ་བཟང་ཕུན་ཚོགས། ཤེས་ཀྱི་ཡོད། སྐལ་བཟང་ཕུན་ཚོགས་ཀྱི་ཨ་ཁུ་བུ་ལགས་དང་ཁྱེད་རང་ལ་ཡ་དེ། ཐུག་པ་བཏུང་ཐུག་པ། ཨོ་ས། ཐུག་པ་བཏུང་། ཨོ། ཁོ་ཁ་ཆུ་ལེ་ཟ། ཨོ་ཡ་དེ། སྐལ་བཟང་ཕུན་ཚོགས་བཏང་སོང་ལོ། ཨ་ནི། ཐུགས་རྗེ་གནང་སྐལ་བཟང་ཕུན་ཚོགས་ལགས། ཡ་ཡ། ཁ་ལེ། ཁ་ལེ། ཨ་ཁུ་བུ་ལགས་ཁ་ལེ་ཡིན་པས། ཁོ་ཐུག་པ་ཐུག་པ་ལབ་ཀྱི་འདུག་ཨོ་ཐུག་པ་ཐུག་པ། ཁོ་ཐུག་པ་ཐུག་པ་ལབ་ཀྱི་འདུག་ཟེར་ར། དེ་ནས་དེ་ཏག་ཏག་དེ། སྐལ་བཟང་ཕུན་ཚོགས་ཨོ་ལགས་ཐུག་པ་བསྐུར་ས་ཨ་ཁུ་བུ་ལགས་དང་ཁོ་ལ། ཐུག་པ་ཡག་པོ་བཏུང་མ་ཤེས་ད། ད་ལྟ་ཏིས་རྗེས་ལ་བཏུང་ཡ་ཡིན་པ། ད་ལྟ་ཏིས་ཅིག་ཁ་ལག་ཟ་ཡིན་པ། ཁ་ལག་རྒྱག་དེ་དེ། ཡ་ཡ། ཨོ་ཁེ། ག་རེ། ཉལ་ཉལ་ནས་ཐང་ཆད་སོང་། ཨ་ལེ། དེ་བཞིན་ཝོག་བྱེད་དེ། གཉིད་ཁུག་གི་འདུག་ཉིན་ལ་གཉིད་ཁུག་ན་མཚན་ལ་གཉིད་ཤོར་གི་འདུག་ཉིན་གུང་དེས་ཉལ་མང་དྲགས་པ་རེད། ཉིན་གུང་ཉལ་གི་ཡོད་མང་པོ། མ་རེད། འདི་འདྲའི་ཉལ་དེ་ར་གཉིད་ཤོར་འགྲོ་གི་འདུག་ཡ། ལྟད་མོ་ལྟ་དེ་ར། རེད་རེད་རེད། ཏག་ཏག་འདྲ་ཝོག་འགྲོ་ཆུ་ཚོད་1 2་འདི་འདྲ། རེད་རེད་རེད། ཨ་ལེ། ཨ་ནི་རྗེས་ལ། མཚན་ལ་ཆུ་ཚོད་11་ལ་མར་ཉལ་ར། ཆུ་ཚོད་2་པ་ལ་ཡང་ལངས་ཡོད། ཡང་མར་ཉལ་ཡོད། ཁ་ལག་ཡག་པོ་ཟ་ཐུབ་ད། ཁ་ལག་ཟ་ཐུབ། དཔེ་ཡག་པོ། ཡ་ཡ། ཁ་ལག་ཟ་ཐུབ་ཀྱི་འདུག་ར། ན་ཚ་གསར་པ་གསར་པ་སླེབས་ཤག་ཁ་ལས་དེ་ཡང་། ཁ་སང་ཨེན་ཌོ་སི་ཀོ་པི་རེད་ག་རེ་འདི། ཨེན་ཌོ་སི་ཀོ་པི་ཧ། རྒྱབ་ར། ཧ། འདི་རྒྱབ་ཐུབ་མི་འདུག་ང་གློ་རྒྱག་གི་འདུག་ཧ། འདིའི་ཚབ་ལ་ར་གློག་པར་རྒྱབ་ཀྱི་གྲོགས། ཨ་ལ། གྲོགས་འདི་འདྲ་བྱེད་ར། ཕ་ནི་མེ་ཤིན་གྱི། འདི་གློག་པར་འདི་བཏགས་ར་སྒྲོག་སྒྲོག་འདི་ལས་སུ་ར། ཁ་ལག་ཟ་ས་པའིབ་འགག་འགྲོ་འདུག་ཟེར། ཁ་ཅིག་ནི་ཁ་ལག་མ་ཟ་ནི། གང་ཞིག་ཆུང་ཆུང་ཆགས་ཤག་ཟེར། ཨ་ལས། ཁ་ལག་ཟ་ས་ང་ཚོ་པའིབ་འཇོག་དེ་ནི་མིད་པ་གི། འོ་དེ་ཡོད། ཆུང་ཆུང་མ་ལབ་ཁུམ་སུ་རེད་ཟེར། ཌོག་ཊར་ཆེན་པོ་རེད་ཤག་གི་ཌོག་ཊར་ལོ་ཆུང་ཆུང་རེད་ཤག་ཌོག་ཊར་དེ་འདི་རེད། ལོ་ཆུང་ཆུང་དེ་འདྲ་རེད་ད། ལོ་ཆུང་ཆུང་རེད་མ་གློག་པར་ཡོད་རང་ང་རེད་ཤག་ལྟ་ར། འདི་ཨི་ཁུང་འདི་རྗེས་ལ་ཨེ་འདྲ་བཞག་བཞག་ན། ཨེ་འདྲ་རྦད་དེ་ཁོ་རང་ཨེ་འདྲ་བཞག་ལ་ཁ་ལག་ཟ་ཐུབ་མ་རེད་ཟེར་རྒྱུ་ར། ཨ་ལས་འདྲ་ལབ་གི་ད། ལབ་གི་འདུག་ཨ་ནི། གལ་སྲིད་དེ་ལ་སྨན་བཅོས་བྱེད་ཐུབ་ན་བྱེད་དགོས་ལ་ཟེར་བ། བྱེད་མ་ཐུབ་ན་ངས་ཁྱོད་བསྟན་ཟླ་བ་ལ་ལབ་ཚར་ཡིན། ཨ་ལས། ཡ་ཡ། ཨ་ནི། ནི་ཀྲི་མ་ཧོ་སི་པི་ཊལ་ལ་འགྲོ་དགོས་ཟེར། ཨ་ལས་ལས། ཡང་འདི་རྗེས་ལ་ག་རེ་སར་ཇི་རི་ཌོག་ཊར་ནི་ཞིག་ལི་གི་ལ་ཟེར་ལ། དེ་ཡིན་མིན་གང་ཞིག་ལ་དགོང་དག་ཟེར་ཏེ་སྐྱེ་དམན་ཞིག་སླེབས་སོང་། ཨ་ལས། ཉིན་གུང་རྒྱབ་ལ་ལྷ་དབང་ལྷ་དབང་ལྷ་དབང་ལ་ཡིན་དུ་ཤོག་གུ་ཞིག་གིན་ཡིན་དུ། ཨ་ལས། ཨ་ཡང་ཅིག་ལ་ཡིན། ओ आप खाना कहाँ से खाता है लसो? खाना बाहर से भी खाता है, इधर से भी खाता है बोला। हाँ, बाहर से तो खाओ, लेकिन इधर का चावल दाल भी खाओ बोला। अच्छा, खाना मतलब अच्छा से खाना है ना? हाँ, इधर का चावल दाल भी खाना पड़ेगा बोला, वो नरम है ना। ཨ་ལས་ལས། मतलब प्लेन है ना, मसाला मुसाला नहीं है ना। རེད་རེད་རེད། ཨ་ནི་ཡ་ཡ་ལ་ཡིན་ར། ཁྱོད་རང་ཤི་གི་རེད་ཟེར་ཨ་རག་བཏུང་ན། ཨ་རག་མ་བཏུང་ཟེར་མི། ངས་ལ་ཡིན་པ། ང་དེ་ཐོམ་སུ་ཡི། དེ་ལ་ཁ་སུས་ཨ་རག་ཁྱེར་ནི་ནི་རེད། अभी आप दारू पिएगा ना, अभी मर जाएगा लो। आपका तो खून भी नहीं है सर। अभी भी खून कम दिए सर। དེ་བཞིན་ངའི་གདོང་པ་འདི་འདི་ཡ་སུའུ་མི་འདུག་ཁྲག་ཉུང་ཉུང་དཔེ་འདུག་ཟེར་ད། ད་ལྟ་ཉུང་ཉུང་འདུག་ལ་ཟེར། ཁྲག་པོ་ཡི་ག་ཚོད་དགོས་ལ་སུ་13་ལོ། མ་རེད་11་ནས་13་བར་དགོས། དགོས་རོ། མི་ལ་སྤྲད་ཐུབ་ཡས་དེ་11་དགོས་རོ། ང་ཁྲག་དྲུག་མི་ཤེས་མ་རེད། ད་ལྟ་དྲུག་འདུག་ལ་ཟེར། ཨ་ནི་ཁོ་ཚོ་ཁྲག་བླུག་ཡས་བྱེད་ཀྱི་མི་འདུག་ཨ་ནི། བླུག་ཡ་བླུག་ཟེར་ཐེངས་མ་གཅིག་བླུག་ཐེངས་མ་གཉིས་བླུག་རོ། མགོ་ནས་ད་འདི་ཁྲག་ཉུང་དྲགས་ན་མགོ་ནས་བླུག་དགོས་རོ། འདི་ཚང་མ་ཚིག་པོ་ཚང་མ་ལྐོག་ཚར་ད། མ་རེད་ཁྲག་ལག་པ་འདི་ནས་ཡར་མགོ་ནས་བླུག་ཡས་ཡོད་རེད། འགྲོ་མ་རེད། སུ་ལ་ཟེར། འགྲོ་འགྲོ་ལ་སུ། འགྲོ་མ་རེད་ཟེར། ཁྲག་འགྲོ་མ་རེད་སུ། ཨ་ནི་ཁྲག་སྐྱེལ་ཆེད་དུ་ཁྱེད་རང་ཚོད་མ་ཟ་དགོས་རེད་སབ་ཇི་དེ་འདྲ་འདུག་ཨ། འདི་བ། ཁྲག་གི་ཆེད་དུ་ཡང་འགྲོ་འགྲོ་རྒྱ་གར་ལས་སུ་ར་རྒྱ་གར། ཕོ་གསར་དེ་འདྲ་ལས་སུ་ར་མེ་ཤིན་གྱི་ལས་སུ་ར། འདི་ལ་རྩ་མཉམ་དུ་ལ་འདི་མཐུད་རེད་ག་རེ། པའིབ་ཡོད། པའིབ་མཐུད་རེད་ད་པའིབ་བཏོན་སོང་རྗེས་ལ། འདི་པའིབ་འདི་མཐུད་རེད་ཁོ་ཚོས་འདི་ལ་སྒར་རེད། ཁྱེད་རང་འདི་ཁྲག་འདི་འགྲོ་ཡ་ལ་པའིབ་དགོས་རེད་ལ་སོ། འདི་རྗེས་ལ་ཁབ་ཚང་མ་འདི་ལ་བརྒྱབ་སྟེ་རེད་གུ་ལུ་ཀོས་བིན་འདི་ལ་བཏང་། ཨ་ལས། ཚང་མ་འོ་འདི་ཞིག་རེད་ཨ་ནི་རྗེས་ལ་ལྐོག་སུ། ལྐོག་དུས་ཙམ་པ་བ་འདི་ལྕགས་འདི་གང་ཞིག་ལྕགས་འདྲ་བོ་ཅིག་གིས་བཙེམས་བཞག་འདུག་གི། ནར་སི་གིས་འདི་འདྲ་འདྲ་ཞིག་བཀོག་གི་འདུག་ར། ང་ག་འདྲ་བཞག་སོང་གི་མགོ་ཤུགས་ལོག་ནས་བཞག་སོང་། ཨ་ཝང་། ལ། ཁྱོད་ཉན་ད། ཁྱོད་སྐལ་བཟང་ཕུན་ཚོགས་ཀྱི་ཅེ་ནལ་འདི་ལ་ཡ་མང་ཤོས་ག་རེ་དགའ་གི་འདུག་སྐལ་བཟང་ཕུན་ཚོགས་ཀྱི་ཅེ་ནལ་ལ་མང་ཤོས། ག་རེ་སྣང་བ་འགྲོ་གི་འདུག་སྐལ་བཟང་ཕུན་ཚོགས་ག་ཅི། མི་ལ་རོགས་པ་བྱེད་ཀྱི་འདུག་སྟེ། མི་ལ་རོགས་པ་བྱེད་ཡ་ཅི། མི་མཐོང་སོང་རོགས་པ་བྱེད་ཀྱི། མི་ལ་རོགས་པ་བྱེད་ཡ་ཅི་ཨ་ནི་གཞན་པ། ད་ག་རང་རེད། ཨ་ལས་མི་ལ་རོགས་པ་བྱེད་ཀྱི་ཡོད་དཔེ་དགའ་གི་འདུག་འོ་འདི་ཁྱོད་ལྟ་གི་ཡོད། ཁོ་ག་ནས་ཧ་གོ་ཡ་གཞིས་ཆགས། ཀོ་ལི་གྷལ། རེད་རེད་ཁྱོད་ཡག་པོ་ཧ་གོ་ད་ནི་ཁོ་ལ་སྤུ་གུ་ག་ཚོད་ཡོད་རེད། སྤུ་གུ་གཉིས། སྤུ་གུ་གཉིས་ད་གསུམ་པ་ཅིག་སྐྱེས་ཡོད་རེད་ད། བུ་གཅིག་དང་བུ་མོ་ཨོ་ཆེན་པོ་ཆགས་ཚར་རེད་ད་ཨོ། བུ་གསུམ་པ་དེ་ཨོ་ཆེན་པོ་ཆགས་ཚར་རེད་ད་ཕལ་ཆེར་ལོ་བཞི་ལྔ་སླེབས་སྐོར་ལྔ་སླེབས་ཡོད་རེད། ལྔ་མ་རེད་བཞི་གསུམ་བཞི་ཅིག་རེད། གཅིག་རྒྱག་དང་གོམ་པ་རྒྱག་དང་ང་ལྟ་ཡིན། གོམ་པ་དེ་རྒྱག་ཐུབ་ཀྱི་ལངས་ཐུབ་ཀྱི་མི་འདུག་འཁྱོར་གྱི་འདུག་ད་དུང་། ཨ་ལས་གཟུགས་པོ་དེ་འཁྱོར་གྱི་འདུག་བས། ཕ་ཡི་ཕ་འགྲོ་རང་ནི་ར་སི་འགྲོ་འདུག་ཨ་ལས་ད་ལྟ་ལམ་སང་ཡོད་མ་རེད་ལྷ་དབང་ད་ལྟ་ཁྱོད་དེ་ནས་ད་ལྟ་བདུན་ཕྲག་ག་ཚོད་འགྲོ་རོགས་ཨ་ལ། བདུན་ཕྲག་གསུམ་ཙམ་ཞིག་འགྲོ་ཡོད་མ་རེད། ད་ལྟ་ག་བདུན་ཕྲག་གསུམ་ནང་དེ་འདྲ་འགྲོ་ཡ་ཆགས་དེ་རོ། ཁ་སང་འདྲ་མི་འདུག་རུ་བ། ཡ་ཡང་ན་ཆགས་ན་དཔེ་ཁག་པོ་རེད། ཡ། ད་ད་ན་ག་འདྲ་ཡག་པོ་བྱས་ད། ག་ལེ་ག་ལེ་སུ་འགྲོ་ར་འུ་ལ། འདི། ཨ་ཁུ་ཕུ་ལགས་ལ་ཡ་དཔེ་མ་སྲིད་ཐུགས་རྗེ་ཆེ་གནང་ལ་ཡིན་ན་ཨ་ཁུ་ཕུ་ལགས་ཁ་སང་ནས་དེ་ལ་ཡ་ནད་གཡོག་རྒྱོ་བྱེད་བསྡད་རེད་བ། དཔེ་བཀའ་དྲིན་ཆེན་པོ་དངོས་གནས་ཁོ་རང་། ད་དེ་བརྙན་ཐུང་འདི་ད་ལྟ་ཚང་མ་ཕལ་ཆེར་གཟིགས་ཚར་ཡོད་རེད་བ། ཨ་ནི་གཟིགས་བྱས་ར་ཨ་ནི་ད་ལྟ་ཁོ་རང་ཧང་སང་ཡག་པོ་དྲག་བསྡད་ཤག་ཡིན་ནའི་དཀའ་ངལ་གཅིག་ད་ལྟ་ད་ཁོ་ལ་ཁ་སང་ཡང་གཟུགས་པོ་ཚང་མ་ཨོ་ཡག་པོ་གསོས་འདུག་ཌོག་ཊར་གྱིས་ཅེག་བྱས་བྱས་མིད་པ་གི་ནང་ལ་ཁ་ལག་འགྲོ་ས་པའིབ་དེ་ཏིས་ཁ་ལག་རེ་ཁྲ་བོ་ནས་ཆ་བཞག་ལབ་འདུག་ལ་སོ་དེ་ལ་ཡང་གཤག་བཅོས་འགྲོ་བྱེད་དགོས་རེད་ལབ་ནས་ཁོ་རང་སྙིང་རྗེ་ཨེ་འདྲ་འགྲོ་ཞིག་ལབ་འདུག་ཨ་ནི་ཆ་ལ་བསྟན་ད་ཡུ་ཊུབ་པར་ཁོ་རང་གིས་ད་ལྟ་ཨེ་འདྲ་ལབ་འདུག་ཨེ་འདྲ་འགྲོ་ཏིས་གང་ཨེ་འདྲ་ཅིག་ཤ་ཨ་ནི་འདི་གི་ཚང་མ་ད་སྨོན་ལམ་རྒྱག་རོགས་བྱེད་ལབ་ཡིན་པ། ངས་ཁ་སང་ཁོ་རང་མཉམ་དུ་འབྲེལ་བ་བྱས་བྱུང་། ངས་དངུལ་བཏང་བྱས་ཨ་ནི་ཁོ་རང་གིས་ད་ལྟ་ང་ལ་མེ་སེ་ཇི་སླེབས་བྱས། ང་ག་ཡ་ལ་ཡོད་ས་རེད། ཨ་ནི་ག་ཡ་ལ་ཡོད་ན་ཁྱོད་རང་གིས་སྐུ་ཞིག་ག་ཡ་དང་གཡས་གཡོན་ལ་ཞལ་འདེབས་རྒྱག་བྱས་ཁོ་ལ་སྨོན་ལམ་རྒྱག་ཡ་དང་ཨ་ནི་ཁོ་ལ་ད་ལྟ་ག་རེ་དེ་ད་འདི་སྨན་བླ་འདོན་ཡ་དང་ཨེ་འདྲ་ཡི་སྤྲེལ་བྱེད་ལ་སོང་ཨ་འདི་ང་གཡས་གཡོན་དེ་ལ་སྤྲད་བྱུང་རོ། ཨ་ནི་འདུག་བྱས་ཡག་པོ་བྱུང་། ཨ་ནི་ཁོ་རང་ལ་ཡང་ད་ཡག་པོ་དྲག་ཡས་ཀྱི་སྨོན་ལམ་ཡོད། ཨ་ནི་ཧང་སང་ཐུགས་རྗེ་གནང་ལ་ཡང་མེན་གཙོ་བོ་ད་ལྟ་བསྟན་ཟླ་བ་ཁོ་རང་བྱས། ཨ་ནི་ཤི་ལོང་གི་ཁོ་རང་གི་གྲོགས་པོ་ཚོ་ཨ་ནི་གཙོ་བོ་ད་ལྟ་འདི་ཤི་ལོང་གི་ས་གནས་འགོ་འཛིན་ཚང་མ་གི་ཧ་རུ་བ་རུ་བྱས་བྱས་ད་ལྟ་ད་ཁོ་རང་ཧ་ལས་ཡག་པོ་དྲག་ཤག་རོ། ཨ་ནི་ཆ་ལ་སྙིང་རྗེ་རྒན་གོག་ཅིག་ནད་གཡོག་རྒྱག་ཡིན་ས་འདི་ལས་ཐུགས་རྗེ་གནང་ལ་ཡིན་རོ། དངོས་གནས་ཀྱི་ཨེ་འདྲའི་དུས་ཚོད་ལ་ད་ནད་གཡོག་རྒྱག་ཡིན་དཀའ་ལས་ཁག་པོ་རེད། ངས་ཧ་གོ་རོ། སྔོན་མ་ངས་རྒྱ་གར་ནད་པ་སྐབས་སུ་ཁོ་རང་ཚོ་ཕ་མ་གཅིག་གི་སྤུན་ཀྱག་གཉིས་གསུམ་འབྱོར་དེ་ཚོས་ནད་གཡོག་འགྲོ་གི་མེད་རེད། ད་ཨ་ནི་ལགས་སེ་རྒྱ་གར་ངོ་ཤེས་པ་ཅིག་ལ་གླ་ཆ་སྤྲད་ནས་ནད་གཡོག་རྒྱག་ཁྲིད་དགོས་ཡ་འདི་ཆ་རེད་རོ། འདུག་བྱས་ད་ལྟ་པཱ་ལགས་དེ་པའི་ནད་གཡོག་རྒྱག་མཁན་འདི་ལ་ཡི་ཐུགས་རྗེ་ཆེ་ལ་ཡིན། ཨ་ནི་ཁོ་རང་ཡང་དཔེ་ཡག་པོ་དྲག་བསྡད་ཤག་ད་འདུག་བྱས་དང་པོ་དེ་འདུག་ཚར་བ་བྱེད་རོ། ཨ་ནི་གཉིས་པ་དེ་ད་ལྟ་ཨ་ནི་ཤི་ལོང་ལ་ད་ལྟ་ངའི་གྲོགས་པོ་ཁོ་རང་རང་དང་ཨོ་ལགས་ད་ལྟ་ངའི་གྲོགས་པོ་ཞུས་ལ་སོང་ཁོ་རང་གིས་ཡུ་ཊུབ་བཟོས་ཡོད་རེད་རོ། ཁོ་གིས་ཁ་སང་ཉེ་ཆར་ཁོ་རང་གི་ཁྱིམ་མཚེས་དེ་ལ་ཨ་ནི་ད་ལྟ་ཤི་ལོང་རང་གི་མི་རིགས་ད་ལྟ་བི་ནི་ཏ་ནས་ཞིག་བུ་མོ་ཞིག་འདུག་རོ། པཱ་ལགས་ཅིག་བུ་མོ་ཞིག་འདུག་ཨ་མ་ཞིག་འདུག་ར། བུ་མོ་དེ་སྙིང་རྗེ་ཀིཌ་ནི་ཕེལ་ཆགས། ཨ་ནི་སྙིང་རྗེ་དཔེ་གནས་སྟངས་སྐྱོ་བོ་ལྷག་བསྡད་ཤག་ར་བུ་མོ་དེ་དཔེ། བུ་མོ་དེ་གི་ད་ཀིཌ་ནི་ཕེལ་བྱས། ཀིཌ་ནི་དེ་ད་ལྟ་སྤོ་བོ་གི་ཀིཌ་ནི་དེ་ཁོ་ལ་མོ་ལ་སྤྲད་རེད་འགྲོ་ཤི་ལ་སོ། ཨ་འདི་ཀིཌ་ནི་ཊ་རན་སི་པི་ལན་ཊི་བྱས་ལ་དངུལ་ད་འབུམ་13་འགྲོ་གི་ཡོད་ཟེར། ཨ་ནི་འདི་གི་ཁོ་རང་གི་ཞལ་འདེབས་སློང་བསྡད་ཤག་ར། ད་ལྟ་ང་རང་ཨོ་ལགས་ཡུ་ཊུབ་པར་གི་ར། ཞལ་འདེབས་སློང་བསྡད་ཤག་ཁ་སང་ངས་ནི་ང་དང་ཕར་ཚུར་འབྲེལ་བ་བྱུང་། ཁོ་དང་ང་ཚོ་ད་འཆམ་པོ་རེད། གཞིས་ཆགས་གཅིག་པ་རེད་ར། ཨ་ནི་ཁོ་རང་ཡང་དེ་པཱ་ལགས་དེ་དཔེ་ཁོ་གི་བརྙན་ཐུང་བླུགས་འདུག་དེ་ནས་ལྟ་དུས་སེམས་པ་སྐྱོ་ཡ་རེད་ཤག་སྙིང་རྗེ་ཡ་རེད་ཤག་བུ་མོ་ལོ་ཆུང་ཆུང་དཔེ་རེད་འདུག་འདི་ག་ལ་བུ་མོ་དེ་ནར་སིང་འགྲོ་རེད་ལ་སོ། སྤོ་བོ་དེ་དཔེ་སྙིང་རྗེ། ད་དེ་ཚོ་ཀིཌ་ནི་སྤྲད་མཁན་རག་གི་ཡོད་ན་ཡང་འགྲོ་སོང་བཏང་ཡ་ལ་དངུལ་མེད་དཀའ་ངལ་འདི་སྤྲད་འདུག་སྙིང་རྗེ་རོ། ཨ་ནི་པཱ་ལགས་དེ་ཀིཌ་ནི་ཕར་བུ་མོ་དེ་ལ་སྤྲད་རེད་ལ། པཱ་ལགས་སྐད་བཤད་སྟངས་དང་སྤོ་བོ་དང་བུ་མོ་དེ་ཁོ་རང་གི་ཆ་ལ་བསྡད་ནས་ཁོ་གི་བརྙན་ཐུང་བཟོས་དང་སེམས་པ་སྐྱོ་ཡ་རེད་འདུག་སྤོ་བོ་དེ་སྙིང་རྗེ། ད་ངའི་བུ་མོ་ད་ལྟ་མི་ཚེ་གང་ཚར་ལྷག་ཡོད་ལབ་འདུག་ཨ་ནི་ང་ཡིན་ན་ད་ལོ་ག་ཚོད་ད་60་70་ག་ཚོད་ཅིག་སླེབས་ཤག་ད་ང་ལ་ལོ་ཧ་ལས་ནས་ལོ་ལྔ་དྲུག་བདུན་10་ལ་ལྡིང་མ་རེད། ངའི་བུ་མོ་མི་ཚེ་སྐྱེལ་བཞིན་ལྷག་ཡོད་རེད། སྙིང་རྗེ། ད་ང་དེ་ངའི་ཀིཌ་ནི་དེ་ནི་བུ་མོ་ལ་སྤྲད་ཀྱི་ཡོད་ལོས། ད་ལྟ་ཡིན་ནི་སྤྲད་ད་ཕར་ཚུར་ཊ་རན་སི་པི་ལན་ཊི་བྱས་ལ་པེ་ཤ་ཡང་དེ་ཞིག་དཀའ་ངལ་སྤྲད་ཀྱི་འདུག་སྐུ་ཞིག་ལ་ནས་ནི་ཅིག་ཞལ་འདེབས་ཞུ་འདོད་དོ་སྙིང་རྗེ། འདི་ང་མཐོང་ར་འདི་ཅིག་མཐོང་ར་ནི་ང་ཡི་འདི་སེམས་པ་ཡོད་སྐྱོ་སི་ཡ་སྙིང་རྗེ། ཡིན་དེ་རུ་བསམ་སོང་སྙིང་རྗེ། ད་འདི་སོ་སོ་ག་ལ་དཔེ་བཞག་ན་ཨ་ནི་སྙིང་རྗེ་ཚང་མ་ལིག་དོ། གཞན་པ་དེ་ཧ་གོ་མི་འདུག་འདི་སོ་སོ་ག་ལ་དཔེ་བཞག་ར་ཨ་ནི་སེམས་པ་ཡོད་སྐྱོ་དོ་ཡ། སོ་སོ་སྤུ་གུ་ཨེ་འདི་ཆགས་ཡོད་ན་ག་འདི་ཆེ་ས་རེད། པེ་ཤ་དཀའ་ངལ་སྤྲད་ཡོད་ན་ག་ཆེ་ས་རེད། ཨེ་འདི་སྤྲོ་བསམ་བློ་བཏང་ར་ཨ་ནི་དངོས་གནས་ཀྱི་སེམས་པ་སྐྱོ་འདུག་ཡ། ཨ་ནི་ང་ཡི་འདི་སེམས་པ་མ་བཟོད། ཨ་ནི་ངས་250་ཅིག་ཁོ་རང་ལ་ད་ལྟ་མི་ནི་ཏ་ལ་དེ་ད་ལྟ་བུ་མོ་དེ་སྤོ་བོ་དེ་ལ་སྤྲད་ཤོར་ཅིག་ལན་པ་སྙིང་རྗེ། ཚང་མ་དེ་ང་ཚོ་ཡོང་མ་ར་འབུམ་13་དེ་ལབ་འདུག་འབུམ་ལ་དེ་250་ཅིག་བི་ནི་ཏ་ལ་ཆད། 250་ཅིག་བསྟན་དོ་གི་ད་ལྟ་བོད་པ་ཡང་ལྷ་དབང་ལ་བྱས་ར། འོན་ཏེ་བྱས་ཁོ་རང་གཉིས་250་50་འབུམ་1་ངས་ཁ་སང་བཏང་ཡིན་རོ་ཁོ་རང་ལ། ཨ་ནི་ད་ལྟ་ལྷ་དབང་ལ་དངུལ་སྤྲད་རྒྱུ་ངས་ད་ལྟ་བརྙན་ཐུང་མཐོང་སོང་། ཨ་འདིའི་གོ་བ་ལ་ད་ལྟ་འདི་བི་ནི་ཏ་ལ། བི་ནི་ཏ་ཁོ་རང་ད་ལྟ་མོ་རང་ད་ལྟ་ཏིས་པ་རུ་ལ་ཛ་དྲག་རུ་ཆ་སྨན་ཁང་ལྷག་སྡོད་ཟེར་བ། ཁོ་རང་མོ་རང་གི་སྤོ་བོ་ད་ལྟ་ཨོ་ལ་ཁོ་རང་ཐུག་ག་འགྲོ་བྱས་དངུལ་ལག་པར་སྤྲད་ཤག་ར། དེའི་བརྙན་ཐུང་ཐུང་ཐུང་ཞིག་བསྟན་འོ་ར། ལགས་སོ། གཟིགས་རོགས་བྱེད་དང་པོ་ར། ཁ་སང་ཨ་ནི་ང་ལ་ཡ་ཨ་ནི་སྐལ་བཟང་ཕུན་ཚོགས་ཨོ་ལགས་ཀྱིས་ཨ་ནི་སྒོར་མོ་250་ཅིག་ཨ་ནི་ངའི་གི་ད་ལྟ་བུ་མོ་བི་ནི་ཏ་མར་ཝིན་གྱི་སྨན་བཅོས་ཆེད་དུ་ཡ་ཨ་ནི་ཁོ་གིས་སྒོར་མོ་250་ཅིག་སྤྲད་སོང་། ཨ་ནི་འདི་ད་ལྟ་ང་དེ་ཁོ་རང་ཚོ་ནང་ལ་སླེབས་བྱས་ཨ་ནི་ངས་དེ་པཱ་ལགས་ལག་པ་ལ་ཡ་ཕུལ་ཡིན་རེད་བ། ཨ་ནི་པཱ་ལགས་ཁོ་རང་དེ་ཨ་ནི་བུ་མོ་གི་པཱ་ལགས་རེད། ཨ་ནི་བི་ནི་ཏ་གི་ཇི་པཱ་ལགས་ཨ་ནུབ་ཏ་མང་རེད། ཨ་ནི་ཨ་ནུབ་ཏ་མང་जी, आपको केसांग फुंत्सोक ओला ने 50,000 भेजा है आपके लिए। बहुत, हाँ। बहुत, बहुत, बहुत बड़ा हेल्प किया आपने, ओला। इसके लिए बहुत बहुत धन्यवाद है आपको। मेरा बेटी के लिए इतना बड़ा हेल्प किया। मैं बहुत मुसीबत में था, तो आप लोग ने इतना बड़ा हेल्प कर रहा है, तो ये शायद ज़िंदगी भर भी मैं ये ऋण आप लोग को चुका नहीं सकूँगा। इसके लिए बहुत बड़ा, बहुत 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 धन्यवाद, बहुत बहुत धन्यवाद। Thank you. ཡ་ཡ། ཨ་ནི་སྐལ་བཟང་ཕུན་ཚོགས་དངུལ་བསྐུར་རྒྱུ་འདི་ངས་པཱ་ལགས་ལ་ཡ་སྤྲད་ཚར་ཡིན། ལགས་སོ། ཐུགས་རྗེ་ཆེ་གནང་སྐལ་བཟང་ཕུན་ཚོགས་ལགས། ལགས་སོ། ཨ་ནི་མཐོང་ཡོད་གཟིགས་ཡོད་ར་ཚང་མ་ར། ད་ལྟ་དེ་བི་ནི་ཏ་ཁོ་རང་སྤོ་བོ་དེ་སྙིང་རྗེ། གདོང་པ་དེ་ཚོ་བོད་པ་འདྲ་བོ་འདུག་སྙིང་རྗེ་ཟེར། ད་མི་སུ་ལ་དངོས་གནས་ཀྱི་དཀའ་ངལ་སྤྲད་ཡོད་ན་ང་ཚོ་མི་རིགས་དབྱེ་བ་མེད་པར་ཚང་མ་ལ་རོགས་པ་བྱེད་དགོས་ར། དངོས་གནས་ཁོ་རང་སེམས་པ་སྐྱོ་ཡ་རེ་ཞིག་མཐོང་ར། ཨ་ནི་སྤོ་བོ་དེ་སྙིང་རྗེ་ག་ལྟར་ཆོས་ཞུ་ར། 250་བཏང་ར་ཐུགས་རྗེ་ཆེ་ལབ་འདུག་ཡ་ཡ། ཨ་ནི་འདུག་སེ། ཨ་ནི་ངེད་ཀྱི་ད་ང་ལ་དངུལ་ལྷག་མ་འདི་ནི་ན་ནིང་ལོ་ངེད་ཀྱི་མོན་གྷོ་ལ་ཡ་ཁྱེད་རང་ཚོས་བརྙན་ཐུང་གཟིགས་ཡོད་རེད་བ། པཱ་ལགས་ཟླ་བ་དབང་འདུས། པཱ་ལགས་ཟླ་བ་དབང་འདུས་ཡིན་ཟེར། ཕལ་ཆེར་སྐྱེས་མ་ག་ཚོད་ཡིན་ན་ཅིག་རེད། ཟླ་བ་དབང་འདུས་ལ་པཱ་ལགས་འདི་ལ་དཀའ་ངལ་ཤུགས་སྤྲད་ཤག་རེད་བ། འདི་གིས་ཨ་ནི་ངེད་ཀྱི་60000་ཞིག་ན་ནིང་ལོ་པཱ་ལགས་དབང་འདུས་ལ་བཏང་ཡོད་རེད་བ། ཟླ་བ་དབང་འདུས་ལ་བཏང་ཡིན། ཨ་ནི་ད་ལན་ད་ཤི་ལོང་ལ་བི་ནི་ཏ་ལ་20000། ཨ་ནི་ལྷ་དབང་ལ་20000་བྱས། ཨ་ནི་160,000་འདུག་འགྲོ་ས་རེད་ར། ད་ད་ནི་ང་དོན་དུ་དངུལ་ཏོག་ཙམ་ང་ལྷག་ཡོད། ད་ངས་འདི་དངོས་གནས་ཀྱི་དཀའ་ངལ་སྤྲད་ས་དེ་ཚོ་ལ་ངས་ཏོག་ཙམ་ཞལ་འདེབས་རྒྱག་ཡོད་ར། ཨ་ནི་འདི་མ་ཡིན་པའི་ཅིག་གཞན་པ་འདི་ང་ལ་ཟུར་ལ་འབྲེལ་བ་བྱེད་མཁན་སླེབས་འདུག་ར། ཡིན་ནའི་དེ་ཚོའི་ཡིད་ཆེས་འདི་སླེབས་མི་འདུག་ར། ཨ་ནི་ཁོ་རང་ཚོ་པུ་རུཕ་མེད་ཁག་པོ་ཅིག་མེད། ཕོན་བཏང་། ཨ་ནི་ཡང་མིན་ན་ཝོའི་སི་མེ་སེ་ཇི་གཅིག་པུ་བཏང་ནས་ངས་པེ་ཤ་བཏང་མ་ར། དེ་པུ་རུཕ་དགོས་ར། ཨ་ནི་ཁོ་ཚོ་གིས་དངོས་གནས་བཏང་ཡིན་ན་པར་བཏང་ལབ་ཡོད། བི་ཌིའོ་བཏང་ལབ་ཡོད། ཨ་ནི་བཏང་གི་མི་འདུག་ར། ཁ་སང་ན་ནིང་ལོ་དོ་ལ་ཡང་རོགས་པ་གཅིག་གཉིས་ཅིག་བྱེད་དགོས་བསམ་སོང་། ད་ལྟ་ཁོ་རང་ཚོའི་བོད་པ་དཀའ་ངལ་སྤྲད་རྒྱུ་ཡོད་ད་སྦག་སྦག་བརྡབས་ནས་ཡིན་ད་དཀའ་ངལ་སྤྲད་ཡོད་རོ། ཨོ་དེ་སྤྲད་བཏང་ཡ་བྱེད་ཡིན། ཨ་ནི་ངས་དེ་སྐད་ཆ་ཚང་མ་བཤད་ཡིན། རྗེས་ལ་ཁོ་ཚོས་བརྙན་ཐུང་བཏང་ལབ་ན་བརྙན་ཐུང་དེ་སླེབས་མ་སོང་། ད་ང་པེ་ཤ་དེ་ཡོད་རྒྱུ་དེ་ཚང་མ་ང་བརྙན་ཐུང་བརྒྱུད་ནས་རག་རྒྱུ་རེད། ཨ་ནི་ངས་པེ་ཤ་སྤྲད་རྒྱུ་ད་ངས་གལ་སྲིད་དེ་པེ་ཤ་དེ་བེད་སྤྱོད་བྱེད་ཀྱི་ཡོད་ན་ཨ་ནི་ངས་བརྙན་ཐུང་བརྒྱུད་ནས་ད་ངས་ཁྱོད་ཚོར་ཕྱི་གསལ་ནང་གསལ་ཧ་གོ་ར། དེ་པེ་ཤ་དེ་ག་པར་ག་པར་འགྲོ་ཡོད་མེད་ཚང་མ་ཧ་གོ་ར། འདུག་བྱས་ངས་འདུག་སེ་བརྙན་ཐུང་དང་ཁ་ཁུ་མ་བཏང་ངས་འདུག་སེ་སྤྲད་བཞག་ན་ཚང་མ་ཡིད་ཆེས་ག་ལེགས་མ་ར། འདི་ང་ལ་བརྙན་ཐུང་བཏང་ཨ་ནི་དངོས་གནས་དཀའ་ངལ་དངོས་ཡོད་དཀའ་ངལ་ཡོད་ན་ངས་དངུལ་སྤྲད་ཡོད་ར། ཨ་ནི་འདི་མ་ཡིན་པའི་ང་ཨ་ནི་ཡིད་ཆེས་སླེབས་ཐུབ་མི་འདུག་ཨ་ནི་ཚང་མ་ལ་ར་ཐུགས་རྗེ་གནང་། ཚང་མ་ར་རྒྱབ་སྐྱོར་གནང་བ་ལ། སྔོན་མ་ནས་ངེད་ཀྱི་ང་རེ་བརྙན་ཐུང་ལ་རྒྱབ་སྐྱོར་གནང་བསྡད་ཡོད་རེད། ཚང་མ་ཨ་ནི་མུ་མཐུད་གནང་རོགས་གནང་། ཨ་ནི་མུ་མཐུད་ནས་ངས་ཨེ་འདྲའི་མི་ཚང་སྐྱོ་བོ་ཨེ་འདྲ་ལ་རོགས་པ་བྱེད་ཀྱི་ང་རང་གི་ད་རང་བྱས་ཡིན་ར། མུ་མཐུད་ནས་ར། ད་ལྟ་དུས་ཚོད་ལ་ཚོང་རྒྱག་ས་སླེབས་བསྡད་ཡོད། ད་ཚོང་རྒྱག་ས་ལ་ད་དེ་གཡས་གཡོན་ཐོག་ལ་མི་ཚང་སྐྱོ་བོ་མང་པོ་ར་ན་ནིང་ལོ་ཨེ་འདྲ་རོགས་པ་བྱས་ཡག་མང་པོ་བྱུང་། ཚང་མ་གི་ཡག་པོ་བྱས། ད་ལྟ་ཉེ་ཆར་ད་ལྟ་དེ་ལ་རྡོ་རྗེ་གདན་ལ་ཡོད་པའི་རྒྱ་གར་མི་ཚང་སྐྱོ་བོ་ཞུ་དང་ཁོང་ཚོ་ལ་ཨེ་འདྲ་གི་རོགས་པ་བྱས་བྱུང་། ལགས་སོ། ཐུགས་རྗེ་གནང་། ཚང་མ་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ཡིན། ལགས་སོ།